ད་ལོ་ལོ་གསར་ལ་འགྲོ་རྒྱ་གར་ལ་འགྲོ་རོགས་དེ་འདྲ་མཐོང་ཡ་མ་བྱུང་སྐད་པ་ད། ང་ཚོ་གང་ཡིན་ནའི་འཆམ་འཆམ་ཁོ་ར་སླེབས་མ་བྱུང་། ད་ཡིན་ན་ཞེད་སྣང་ར་ཞིག་འདུག So beautiful. དཔེ་གང་། Rapsöl, hast du gern? དགའ་སྐྱོ་ཨ། ཚོང་ཁང་ནས་མ་ཐོན་པ་ན་ཞིག་ཉི་མ་ཤར་རང་ཅིག་གི་མིན་ཞུ་ཐོན་ཁ་ཅིག་རེད། སང་ཉིན་ནས་ཡོད་མ་རེད། གནམ་གཤིས་གྲང་བ་འགྲོ་གི་འདུག་གང་ཞིག་ད། ད་རིང་དཔེ་ཡག་པོ་མཐོང་གི་འདུག་གང་རེད། ཚེ་རིང་ལགས་ཕྲུ་གུ་ཆབ་བྲིས་ཡོད་ཀྱི་རེད། ད་དེ་དེང་སང་སྙིང་རྗེ་མོ་ཡོད་ན་ཡང་ཨེ་ལར་ཇི་ཞུ་ཕྱིར་ད་ལུང་པ་ལ་ཨ། ལུང་པ་ལ་ཨེ་ལར་ཇི་ཞུ་ཕྱིར་ད་མི་ལ། ཀྱང་ཁ་སང་བྱས་སོ་མེ་ཏོག་ལྟ་ས་ལ། མ་ཡིན་སྐོར་དེ་འདི་གང་ལ་ཟ་དེ་ཡོད་པ། ད་ང་ཚོ་མཚོ་དེ་སྐོར་ར་རྒྱག་གི་དངོས་གནས་རྒྱག་ཐུབ་ཀྱི་ཡོད་ན་གང་ཤེས། ཡོད་ཡོད་ཉི་མ་ཚོ་ད་བྲེལ་ལ་ག་རེ་ད་གོ་བ་ལེན་ནས་བྲེལ་ལ། ལྷོད་ལྷོད་ཕྱིན་ལྟ་ཡ་འདྲ་བོ་དེ་འདྲའི་ད་ཡོད་མ་རེད་ད། དེ་མོ་ཚོ་མོ་ཊ་ཕ་གིར་བཞག་ཚུར་སླེབས་ཡིན་པ་མིན་ཡ་ཕྱིན་ནས་ད། འདི་གང་རྫ་དེ་ཞིང་ངེ་རུ་ཅིག་བྱེད་ཀྱི། ཏ་ར། ག་བ་རེད་ས་ཆ་འདི་མིང་ལ་ཕེ་ཕི་ཁར་སེ་ལེ་ར། ཕེ་ཕི་ཁར་སེ་ལེ་རེད་འདི། འདི་བྱང་ཚོ་མ་བབས་ར། ནི་ཕར་འགྲོ་ཡ་ར་ད་ཁོང་པ་རྒྱ་ནི། ཉི་མ་ཡོད། ཕར་འགྲོ་ར་ཕ་གིའི་ཆུ་ཐབ་དེ། བེ་ཆུ་ཁྲིད་ལེགས་མི་འདུག་ཨ། ད་འདི་ཤི་ཊྲན་བཱད་ལི་ར། ཨའོ་སི་ཐོག་ནས་ཞག་ད་བ་ཆུ་ཁྲིད་ལ་རེད། ཨོ་ཁེ། ཤི་ཊྲན་བཱད་ལི་འདུག་ཆེ། ཨ་ནི་རེད། སྙིང་རྗེ་ཤིང་ལོ། སོ་ཕི་ནི་ལེན་པ་སྐོར་ཀྱང་ཆུ་ཚོད་ཕྱེད་ཀ་འགྲོ་ཤག་ད་ཤི་ཊྲན་བཱད་གང་ཆུ་གེ་ས་ཡིན་ཤི་ལེ་བར་སི། དེ་འདྲ་ཉི་མ་འདུག་ཉི་མ་ཉི་མ། ཤི་ཊྲན་བཱད་ཕ་གི་ར། ད་ཕ་གི་འགྲོ་ཡ་རེད། ད་ཕ་ནི་ཚུར་ཡོང་ཁོམ་པ་ཀྱང་ཨ་མ། ཨའི་སི་ཀྲིམ་འདི་ག་འདྲ་ཡོད་ན་གང་ཤི་དེ་ད་ཚོད་ཤི་ད་ཡ་རེད། བྷ་ལུ་བེ་རི་ཀུ་ཀི་སི། ཡང་ག་ཆི་མི་རེད། སི་ཤི་ཏོ་སི། ཀ་ར་མེལ་པེ་ཀང་། བོ་ཇ་བོ་ཇ། བོ་ཇ་བོ་ཇ། དེ་ནས་ཡར་ཤར་རྒྱག་འགྲོ་ན་ཡུ་ཀར་ཧོ་ཕི་ལེགས་འདུག་ཅེ། ང་ཚོ་ད་རེས་འདི་འགྲོ་ཡ་མ་རེད། Next time. སྤུ་གུ་ཆུང་ཆུང་ཁྲིད་འདི་སྒང་ལ་ཅིག་མང་པོ་བྱས་ཡོད་ར། ད་ང་ཚོའི་ས་ཆ་ལ་སླེབས་ཡ་ལ་ཕེ་ཕི་ཀོན་སླེབས་ཡ་ལ་ཆུ་ཚོད་1་བྲིས་ཤིག་བྲིས་ཡ་ད། ང་ཚོ་གོམ་པ་རྒྱག་འགྲོ་ཡ་རེད། ད་ཨོ་སི་རིང་པོ་སླེབས་ཤག་མི་རྒྱག་སེ་འདུག་པས། མཚོ་ཆུང་ཆུང་དེ་ཚང་མ་སྐོར་ར་རྒྱག་ད་ཀི་ལོ་མི་ཊར་8་ལ་ཡིན་པ། ཨོ་དེ་འདྲ་གཉིས་འདུག་ལུག་ཡ། དང་པོ་ཆེན་པོ་གཉིས། སྒོ་ང་བཏང་གི་ཡོད་ན་ག་ཅི་ཡོད་ན། ངལ་གསོ་རྒྱག་གིན་རྒྱག་གིན་སླེབས་ཡིན་པ། ཆུ་ཚོད་2་སྐོར་སྐོར་ས་དེ་བསྡད་ས་དེ་འདྲ་འདུག་ད་རྟག་པ་མེད་བསྡད་ཤག་དེ་ནས་ཕར་འགྲོ་ནས་ཤིང་ནང་བསྡད་ས་འདུག་སྙིང་འདོད་ཡོད་ཅེས་པར་ཤག་ད་སླེབས་འགྲོ་འདུག་སླེབས་འགྲོ་འདུག་གྲུ་གཟིངས་འདྲ་པོ་དེ་འདྲ་ཕ་གིར་སླེབས་སོང་། ད་ང་ཚོ་ག་ཆེན་ག་ཆེན་སླེབས་ཚར། ཉི་མ་ད་ཕུལ་རེད་འདུག་ད། མོར་ལན་ཆབ། ཨོ་དེ་ཉིན་ཆུ་ཤུར། ནང་དེ་ཉ་དེ་ཉ་ཕ་གི། ཨོ་སྐྱིད་པ་ལ་གོང་ཞེ་པོ་ཅན་གྱིར། ཡ་ད་ང་ཚོ་ཁ་སང་སྐྱིད་པོ་བྱུང་སོང་འོན་ཏེ། ཨིན་སལ་མའི་ནའོ། དེ་རིང་སྐྱིད་པོ་བྱུང་སོང་། ད་སྐྱིད་པོ་བྱུང་སོང་། ཡིན་ནའི་ང་ཚོ་ཚང་མ་ད་མི་ལྟ་ཡ་རག་ཡ་མ་རེད་བ། མང་ཆེ་མཐོང་། ཁང་པའི་སྦུག་ལ་དེ་འདྲ་ཡོད་པ་རྫུན། བ་ཊར་ཕ་ལའི་དང་། ཨེ་མ་ཅིམ་ཅིམ་ལབ་ཀྱི་རེད་མ་བ་ཊར་ཕ་ལའི་ལ་འོ་དེ་འདྲས། འདི་འགྲོ་ཡོང་། ཨ་ནི་ཨོར་ཀི་ཌེ། ཨའོ་ཤི་ཊེ་ལུང་དེ་འདྲས་འདུག་བ། དེ་འདྲས་ལྟ་ག་འགྲོ་ཡོད་མ་རེད། གང་ཕྱིན་ལབ་ན་ཁྱེད་རང་ཡིན་ཏེ་ཨེ་ལར་ཇི་འདྲ་པོ་བྱས་སོང་བ། འདི་ནི་ང་ཚོ་མེ་ཏོག་མི་ལྟ་བྱས་ནས་ཁ་སང་ངས་བི་ཌི་ཡོ་ཏིས་བརྒྱབ་ཡོད། འདི་གི་བི་ཌི་ཡོ་མཉམ་དུ་འདི་མཐུད་བྱས་ནས་ངས་ཝི་ཀེན་ཌི་ལོག་ཅིག་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ད་དེ་ཕྱི་རྒྱལ་མཛོད་འདིར་ད་ཉི་མ་ཏིས་བལྟས་ན་སྨྱོ་ཚར་རེད་ལ་ཡིན་ཆེ། ནང་སྐྱིད་མདོག་ཁ་ལ། དལ་ཁོ་ནས་འདྲ་བྱས་ན་སྐྱིད་པོ་ཡོད་ཟེར། ཐོག་བཀའ་བཀྱོ་བྱས། དེ་ཉོ་དེ་ཉོ། ཁང་ཀན་ཙ་གཉིས་རེད། ཨ་ནི་ག་རེ་ཁ་སང་འགྲོ་ས་འདི་འཇར་མན་རོ་ས་ཆ། ཨིན་སལ་མའི་ནའོ་ས་མཚམས་འདི་ཡག་པོ་འདུག་ཆུ་གེ་ས། དེ་དེ་འོ་འདི། ཆུ་རྒྱག་ས་དེ་ཡག་པོ་འདུག་འདི་འཚང་ཁ་ར་ཞིག་འདུག་དེ་ག་ལ་འདུག Pfäffikersee Naturzentrum དེ་ཆུ་རྒྱག་ས་དཔེ་ཡག་པོ། སེར་པོ་འདི་པོ་ར་མེ་ཏོག་དུས་སང་སེར་པོ་འདི་རེད་ད། རྩམ་པ། ཤ་ཚ་བ་ལ་དེ། Aussicht super. ཕྱི་རྒྱལ་འཛུལ་སྐྱིད་པོ་བཏང་སི་ལ་ཆེ། མཇུག་མ་དེ་འདྲ་ཚ་རེད་ལ་ཚ་པོ་དེ་ཡ། འདི་གཅིག་དེ་རིང་ཆར་པ་དྲག་པོ། ཡ། དེའི་ཆེག་མི་འདུག་ཨ་དེ་ག་ད་ལྟ་གནམ་དེ་མཐོང་ན། ཡ། Grad་9་འགྲོ་བ་འདི་ཆགས་ཀྱི་འདུག་10་འགྲོ་བ་གཟའ་ལྷག་པ་དང་ཉོ་བ། ག་ལ་འདུག Pfäffikersee ང་ཚོ་མོ་ཊ་རྩ་ལས་ལ། སླེབས་འགྲོ་འདུག Oh my god དེ། རྐང་པ་བརྒྱུད་ནས་བསྡད་དགོས་བསམ་ན་བསྡད་ས་དེ་འདྲ་ཅི་ཡང་མི་འདུག་ཕུལ་ཕུལ། ལིང་གེ་པ་ཁེ། ཨ་ནི་འོ་འདི་ལ་དེ་ཅའོ་ལ་ད་བའི་ལ་ད། Bye. Subscribe. Like, share. Like, share, subscribe. Please, please, please. ཀུཆ་ཀུཆ་ཀུཆ་དེ། Please. འདི་ད་ཨར་ས་ཏ་སི། ཨར་ཡ་ཡོད་ཚ་པོ་འདུག་ལ་ཡིན་མི་ཅི། ཨ་ལེ་འོ་འདི་ང་ཚོ་དགུན་ཁ་ཡིན་དུས་ཕ་གིའི་མོ་ཊ་ཕར་བཞག་ར་དེ་ཚུར་སླེབས་ན་ང་ཚོ་ཕར་འགྲོ། གཅིག་གྲངས་གཅིག་གྲངས་དེ་དུས་ད། ཚང་མ་འདིར་བཞག་ས་བ་ཚང་མ་འཁྱག་པ་བྱས་ད་འདྲེ་ཐག་ཤོར་འགྲོ་ཤོར་འགྲོ་ཕྱིན་གྲང་ང་ལ་གྲང་ང་ལ། ཀི་ལོ་མི་ཊར་གོང་ཚོད་གོམ་པ་རྒྱག་ཡོད་མེད། ཆུ་ཚོད་2་ད་བེད་རྒྱག་ཡོད་རེད། དེང་གི་4་པ་ལ་ནང་ནས་ཐོན་ཡིན་པ་ཆུ་ཚོད་4་པ། ཕའུ་སེ་ཏིས་དེ་རེད། ད་དེ་མཚོ་འདི་ཆ་ཚང་སྐོར་ར་རྒྱག་རེད། མཚོའི་འགྲམ་ནས་འགྲོ་ཡ་མི་འདུག་ཕ་ནས་ཕ་སྐོར་ར་རུ་ཞིབ་རྒྱག་འདུག་ཀི་ལོ་མི་ཊར་ཁྱེད་རང་ཀི་ལོ་མི་ཊར་8་ལ་ཡིན་པ་མཚོ་དེ། དཔྱིད་ཀ་སུད་སི་གི་དཔྱིད་ཀ་ལ་ན་འདི་ཡོད་པའི་གནམ་གཤིས། ཤིང་སྡོང་དམར་པོ་དམར་པོ་ཆུ་ཚོད་5་དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ལས་ངའི་ཕོན་ལ་ལྟའོ། ཀི་ལོ་མི་ཊར་8། ཨེ་གའོ་ཧྲི་1014་ཟིན་ས་རེད། ཡིན་ན། ངའི་ཕོན་ལ་ཅིག་ལྟའོ་ཞུ་པར་བཞག་བཞག་དེ་ལ། སྐྱིད་པོ་ཞེ་པོ་ཞིག་གོམ་པ་རྒྱག་ཡིན། ད་ཡུན་རིང་པོ་རྗེས་ལ་གོམ་པ་འདི་འདྲ་རྒྱག་གོམ་པ་རྒྱག་འདི་ཡུན་རིང་པོ་རག་མ་སོང་། ལོ་གསར་ནས་ཕྱིན་ད། འཁྲུག་ཤག་ཚང་མ་འཁྲུག་ཤག་པྲོ་གྲམ། ཨ་ནི་ཡང་རེད་གཞན་ཁ་པར་དེ་རོགས་ད། ཡིན་ཅེས་ར། མཚོ་དེ་འདི་ཆ་ཚང་སྐོར་རྒྱག་ར། ཤུན་ཤུན་ཤུན། ཤུན་ཤུན་ཤུན། མིག་བལྟས་ན་ཡ་ཡོད་ཆེན་པོ་འདུག་ད། ཆུ་ཡ་ཡོད་ཆེན་པོ་མཐོང་གི་འདུག་རེད་མིག་བལྟས་ན། ཨའུ་ཙི། ཨའུ་ཙི། མ་རེད་ཆ་ཚང་སྐོར་རྒྱག་གངས་རི་འདི་གི་ཧང་སང་ཡ་དེ་ཅིག་ང་ཚོ་དེ་ནས་ཡར་འགྲོ་ཟེར། མོ་ཊ་བཞག་ས་འགྲོ་ར། གོང་ཚད་དེ། ད་དེ་ནས་འགོ་ཚུགས་སོང་། མེ་ཏོག་ལྟད་མོ་ལྟ་སྟེ། ཞེས་ལ། འཆམ་འཆམ་འགྲོ་བསྡད་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་མེ་ཏོག་སྙིང་རྗེ་མོ་ཆེན་པོ་དེ་འདྲ་སླེབས་ཀྱི་རེད། ཐེན་གོ་ལ། མེ་ཏོག་དེ། དེ་སྙིང་རྗེ་གྲས་ཆི་ལེས་ངང་པ། པར་ཀྱང་ངང་པ་ཕ་གི་གཉིས་འདུག་ཨ་མ་སྤུ་གུ་འགྲོ་གི་འདུག་སྙིང་རྗེ་ལ། My God སྙིང་རྗེ་ལོ། ཝ། སྙིང་རྗེ་སྙིང་རྗེ་སྙིང་རྗེ། ཏུལ་པའི་སི་ཛིན་རེད་འདུག་བ་དུས་སང་། འདྲའི་སྙིང་རྗེ་དེ་འདྲའི་སྙིང་རྗེ་མི་འདུག་ལན་ཆེ། ཁྱོད་པོ་རྫུན་འདི་དེར། ད་སྟེ་ཧོབ་ཏ་གོ་ད་དེ་ནས་ཡར་སླེབས་ཡིན་ད་འཆམ་འཆམ། ཝིག་ཨེན་ཌི། ལོག་བཟོས་རེད་ལ་ཡིན། Oh my God. མེ་ཏོག་དང་ང་ཁ་ཅོག་ར་སྙིང་རྗེ་ལ། ཨོ། སང་ཆེ་བལ་དུ་སྙིང་རྗེ་དྲག་དེ་འདྲ། Nice color. དེ་རིང་གཟའ་སྤེན་པ་ལ་བི་ལོག་ཆུང་ཆུང་བཟོ་གི་ཡོད། རྣམ་པ་ལྷན་རྒྱས་གཟིགས་དང་། མེ་ཏོག་སྙིང་རྗེ་དྲག་འདུག་ཨ་ད་དེ་སི་ཛན་ཨིན་སིལ་མའིན་ནང་ལ་སླེབས་བསྡད་ཡོད། ཇར་མན་རེད་ད་སོང་། ཇར་མན་ས་ཆ། སྙིང་རྗེ་ལོ་དེ་རེད་མ། ང་ཚོ་ནང་བསྡད་ས་ནས་འདི་བར་དུ་ཆུ་ཚོད་1་ལྷག་ཙམ་འགོར་སོང་། སྔོན་མ་ཡིན་ན་འདི་ས་མཚམས་འདི་ལ་བརྟག་དཔྱད་བྱེད་མཁན་ཞེ་དྲག་མེད་བསམ་རྒྱུ་ཅིག་ལ། ད་རེས་ཡང་མོ་ཊ་མང་པོ་ཞེ་པོ་ཞིག་འདུག་ང་ཚོ་བརྟག་དཔྱད་ད་བྱེད་མ་སོང་ར། དམག་མི་ཁ་ཤས་ཤིག་ལངས་བསྡད་ཤག Oh my God. དེ་དེ་དེ། ད་པར་རྒྱག་ན་སྐྱིད་པོ་ཟེར། པར་རྒྱག་མཁན་མི་འདུག་ལེ། སིལ་སི་ལ། ཨ་མི་ཏཱབ་བ་ཅན་དང་རེ་ཁ། ཁོང་ཚོ་ཤུ་ཊིང་དེ་ཉི་མ་ཧོ་ལན་རོ། སྙིང་རྗེ་སྙིང་རྗེ། Also das ist das Übrige, das Ding ist hier alles in Farbe. Genau. Die setzen nach. Die wissen natürlich, wo welche Farben sind. Und dann setzen die die nach. མི་ལ་གི་སྐྱིད་པོ་འདྲ་ཞིག་འདུག་ད་འདི་ཀ་ལར་སྙིང་རྗེ་པོ་དེ་མཐོང་ར། ཐེ་ར་པི་རེད་ཤག་ཐེ་ར་པི། བི་ཌི་ཡོ་དང་པར་དང་མ་བརྒྱབ་ནས་འགྲོ་ཐུབ་ཡ་ཁོ་ར་མ་རེད་ཤག་དེ་འདྲའི་སྙིང་རྗེ་མོ། ང་ཚོ་ནི་ག་པར་བསྡད་འདུག་ཉི་མ་ཡོད་ས་ཅིག་ལ་བསྡད་ཡོད་རེད་ད། ཝ་ཡོ། ངའི་མི་ལགས། ཕ་གི་བསྡད་ཤག उधर में है। ཝ་ཝ་མི་གི་དེ་ར་མིན་ཙུ་མ་ནི་ཡ་པར་རྒྱག་རེད། མེ་ཏོག་ཚང་མ་མཐོང་གི་རེད། སྙིང་རྗེ་དྲགས། མགོ་འདི་སུ་ལ་ཤོམ་གྱི་ཡོད་ན་ལ་ཆེ། ཧོམ་མེཌ། ད་ཁ་ལག་ཟ་ཚར་སོང་། ཞིམ་པོ་ཞེ་པོ་བྱུང་སོང་། ཆུ་ཟེར་འདུག་དེ་བོ་ཏོ་རེད་ན། ཨོ་དེ་ད་འདིར་ཤ་མེན་མེན་འདི། པར་རྒྱག་ས་ཡོད་ནས་མེད་ནས་འདིར་བ། ཡ། ད་ང་ཚོ་བ་དེ་ལ་འགྲོ་ཡ་རེད། མི་མང་ཆེ་བ་དེ་ལ་པར་རྒྱག་ས་ཤོར་ར་འོན་ཏེ་ལ་ལིག་རེད། ཡོད་ནས་མེད་ནས་ས་ཆ་དེ་པར་རྒྱག་ས་ཡོད་ནས་མེད་ནས་མེན་གཅིག་དེར་ད་དེ། འཚང་ཁ་འཚང་ཁ། ང་དེའི་པར་རྒྱག་མཁན་ནོ་ཟེར་བ་ཡང་མི་མི་འདུག་ང་ཚོ་དེ་སྐོར་ར་ནང་སྐོར་གྱི་རྒྱ་ཤ་དེ་ནས་ཡང་འཛེགས་འགྲོ་ར། ཡི་གེ་གང་གང་ཡིན་ནི་མ། ཕ་ནས་ཚུར་སྐོར་རྒྱག་འདི་རེད། ད་ཀོ་ཧྥི་ཅིག་འཐུང་ག་འགྲོ། ཨའི་སི་ཀྲིམ་ཟ་ནས་ལོག་འགྲོ་ཡ་རེད་ལ། ད་ང་ཚོ་ག་ལེ་ག་ལེ་ལོག་འགྲོ་ཡ་ཡིན། སྤྲོ་པོ་བྱུང་བའི་རེ་བ་ཡོད་ཚང་མ། ཀོར་པི་ན་གྲང་མོ་འདུག་ར། དེ་ཆུ་ཚ་རེད་གྲང་མོ་འདུག་ད་གིན་ཟ་ཁང་འདི་ལ་མི་ཞེ་པོ་ཞིག་འདུག་ད་ང་ཚོ་བ་ཟ་ཁང་འདི་ལ་ཅིག་ཊ་རའི་བྱེད་ག་འགྲོ་ཡ་རེད། དེ་དང་། ཆ་ཆ། གཞུག་མ་མཇལ་ཡོང་། ཛུམ་བྱེད་ཡ་ཡོད་མ་ར་གོ་པྲོ་ལ། ཏོག་ཙམ་ཅིག་འདི་ར། མ་འདི་ལ་ཡོད། རེ་ཀོང་ལས་སུ་རེ་ཀོང་། དེ་ལ་སྙེ་མ་དུང་གོ་ཡན་ཅི་ཚོར་ར་འོན་ཏེ། ཕ་གི་གང་རེད་སྤང་། 1980 ག་ཚོད་རེད། 80། 88 ད་ཡིན་མ་རེད། དུང་གོ་ཡན་ཅི་ཚོ་ས་ས་ཆ། དེ་ག་དེ་གི་ཚོ་དེ་ས་ཤི་མ་དེ་ལ། དེ་ནས་ཡང་ཅི་ཚོ་ན་སྐྱིད་པོ་ཡོད་ཟེར།